ཅིའི་ཕྱིར་ན། སྐད་ཅིག་གིས་འཕོ་བའི་སེམས་རབ་དྭངས་པའི་ཉམས་རྟོགས་ན། བདེ་གཤེགས་རྣམས་ཀྱི་སྲས་ཀྱི་རྗེས་ཀྱང་རིམ་གྱིས་ཏེ། ལྷ་མིར་སྐྱེ་བའི་ཕྱག་རྒྱར་འགྱུར། བྱང་ཆུབ་ཀྱི་སེམས་རིན་པོ་དེ་སྐྱེས་བསྡད་ཟིག་གི། དེ་ནས་མྱི་དེ་ལ་དེ་ནས་འཁོར་བ་གི་དེ་ནས་མཐོ་རིས་ངན་སོང་ག་ན་ཅིག་སྐྱེས་བསྡད་ན་དེ་ནས། འདུག་ས་ཕྱུག་པོ་སྤྲང་པོ་མྱི་རིགས་བཟང་ངན་མྱི་མཁས་ཀྱི་ཐོག་ང་ཐོག་ཆེ་ཆུང་ཅི་འདྲ་ཅིག་ཡོད་ན་དེ་ནི་ལྷ་དང་མི་དེ་ནི་འདྲེ་རྒྱལ་པོ་བཙན་ཐེ་རང་ཡོངས་སུ་རྫོགས་པ་དེ་དེ་ལ་ཕྱག་བྱེད་ས། གུས་ཞབས་ཁུར་ས། སྐོར་བ་རྒྱག་ས། དད་པ་དགོས་ས་རེད་འགྲོ་རེད། དེ་ནི་དེ་ལ་གནོད་བྱེད་མི་འཇིག་རྟེན་མྱི་བཅོས་མ་བྱང་ཆུབ་སེམས་དེ། སངས་རྒྱས་ཐོབ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནི། ཆོས་མང་པོ་མི་དགོས། ཆོས་གཅིག་ལ་བསླབ་པར་བྱའོ་ཟེར། དེ་ག་དེ་བསླབ་དགོས་ཟེར་ན། དེ་ནི་བྱམས་པ་ལའོ་ཟེར། བྱམས་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་དེ་ནི་གལ་ཆེ་པོ་དྲང་མོ་རེད་བསྡད་ར། དེ་འགྲོ་དུས་འདུག་དུས་ཡིན་ན་བསམ་ངན་བཞི་ཚོགས་དེ་ཐ་སྙད་ཚེ་དེ་ལ་སྒོམ་ནས་རྐང་བ་རྒྱ་ལ་བྱེད་མ་མྱོང་ཟེར་མི་ཡོད་རེད། དེ་ནི་ཤོག་ལ་འདིར་བསམ་ངན་བཞི་ཚོགས་ངོ་མ་ཤེས་ཟེར་རེད། བསམ་ངན་བཞི་ཚོགས་ལམ་འོང་ལས་ལྡོག་ནས་ཨོ་ད་དེ་རིང་བསམ་ངན་བཞི་ཚོགས་རེད་དེ། ད་དེ་རིང་ལས་ད་ལས་མ་ཐེག་ད་ལས་ཉེས་རེད་དེ། འགྲོ་ཉེས་རེད་དེ། ད་རྗེས་མ་དེ་ན་མི་བྱེད་ཨ་དྲན་ན། དེ་རིང་བསམ་ངན་བཞི་ཚོགས་དེ་གི་འབྲས་བུ་གཞི་ནས་སྨིན་འགྱོ་མ་ཅི་རེད་ཟེར་དུས། དེ་ཆུ་ནང་མི་ན་རི་མོ་ཅིག་བྲིས་དགོས་ན་དེ་ནི་མཛུབ་གཡོག་ལས་ཚང་རི་མོ་ཕུད་ཡིན་འགྲོ་རེད། དེ་རེད་གཏོང་ར་དེ། དེ་ནི་དགེ་བ་ཅིག་ཡིན་ན་ཆོས་དགེ་བ་ཅིག་སྒྲུབ་ཟེར། ཨ་ཡེ་ད་དེ་རེད་མ་དེ་གཞི་ནས་ད་དེ་ཁ་རུ་རེད་འདི་བྲིས། དེ་རིང་སྒོར་མོ་ཁྲི་བརྒྱ་གི་ཆོས་བྱེད་དགོས་ན་ཨོ་ད་དེ་ནི་ཅི་ཟེར་ཨ་ཡ་ཁ་ཡོང་ཟེར་རེད་མི་གཞི་ནས་བྱེད་ངེས་བསམ་མི་དྲན་ན། དགེ་བ་དེ་ལ་འབྲས་བུ་ཆེན་པོ་སྨིན་འགྱོ་མ་མེད་རེད་འགྲོ་རེད། དེ་དེ་འདྲ་ད་རྗེས་མ་རྗེས་མ་ལ་དགེ་བ་བྱེད་ཨ་ཤོག་ཞིག་ཀོ་ཨ་ཞིག་དྲན་ལ་ཁི་སོང་ནོ་ཤེས་ན་དེ་དགེ་བ་གོང་འཕེལ་རེད་གཞི་ནས་དྲན་འགྲོ་རེད་ཟེར་མི། དེ་ནས་དགེ་བ་དེ་མི་ཉུང་ཟད་དེ་དེ་ནས་འགྱོད་པ་དེ་རེད་འགྲོ་ལེ་ར། དེ་ནས་ཨོ་སྡུག་སྡུག་པ་ཅིག་བྱས་ན་འགྱོད་པ་ཅིག་བྱེད་དགོས་ན་དེ་སྡུག་སྡུག་པ་དེ་དག་ཐུབ་ལེ་རེད། ཆོས་དགེ་བ་ཅིག་བྱེད་དགོས་ན་དེ་ནས་ཨོ་ལས་ཉེས་བྱ་ཉེས་བྲལ་དགོས་ན་ཆོས་དགེ་བ་དེ་ཕན་ཡང་གྲུབ་འབྲས་རེད་ཐུབ་ལེ་མ་ར། དེ་དེ་ལྟར་དུ་དེ་ནས་ངེད་རེ་ནང་འཇིག་རྟེན་གྱི་མྱི་ལུས་འདི་ཐོབ་འོང་དུས་ད་ཅི་ཤེས་ན་སང་ཕོད་འོ་གུ་ནོ་འདི་ནང་ན་མྱི་ཚོ་རེ་དུ་ཡོད་རེད་དུ་མེད་ལེ་རེད་ཟེར་དགོས་ན་སུ་གཅིག་གིས་ཟེར་ཤེས་མ། སང་ཕོད་མི་དགོས་བདག་ཤི་མི་ནང་ལ་ཅི་ཟེར་ཟེར་གི་ཅིག་གི་མྱི་དང་རང་གི་པ་ལང་དེ་འདྲ་རེད་འགྲོ། ད་མྱི་ལུས་ཐོབ་ཐོབ་དུས་དེ་ནི་ཆོས་དགེ་བ་གི་གཙོ་བོ་དེ་ཁ་ཁ་ཚེ་ངི་ཆོས་ཡོད་ཆོས་ཀྱི་ལྷ་བླ་མ་ལ་དེ་ནི་དད་པ་ཞིག་དག་སྣང་ཞིག་གསོལ་འདེབས་ཤིག་སྨོན་ལམ་ཞིག་རྒན་པ་བླ་མ་གི་ཅི་མཛད་བྱུང་ན་དེ་ནི་བཀའ་ལ་ཡོད་ཚུལ་གསུང་ལ་གསོལ་རས་མི་བྱེད་ཡ་ཡ་གོ་གོ་ཟེར་དགོས་རེད་ཟེར། དེ་བཀའ་ཐ་ཚིག་དྲི་མ་ཅིག་མྱོང་སོང་ན་ལན་འགྲོ་ལང་འགྲོ་དེ་ནི་ཁ་བའི་རླུང་རྟ་ཅི་ལས་དགའ་ལས་རེད་འགྲོ། ད་མི་དོན་མི་དགོས་ཅི་རེད་ཡོང་དུས་ང་ཅི་རེད་ལས་ཡིན་སོང་ཉན་ལྷ་མགོན་མ་ཅོག་རྒན་བཀུར་མ་བི་ཟེར་ལེ་རེད། ད་ཁྱོད་ཀྱི་དེ་ནི་འདི་མེད་ཨ་ཆོས་སོང་དེ་ནི་ལས་ཀྱི་ལྕགས་ཀྱི་སེམས་ནང་བསམ་རྒྱུ་འོ་ལྷ་བླ་མ་ནང་ལ་དད་པ་དག་སྣང་མི་བྱེད་ང་ང་ཆོས་ཆོས་བྱེད་དགོས་ཟེར་གི་འབྲས་བུ་ར། དེ་ནི་རྒན་པའི་གི་དེ་ནི་བཀའ་ཐ་ཚིག་དེ་དེ་ནི་གསུང་ཐུབ་ཟེར་དོ། ཀྱེ་བདག་པོ་གསུང་དེ་འོ་གསུང་ཐུབ་ཟེར། དེ་ནི་བུ་བུ་མོ་ཅིག་གྲྭ་པ་ཅིག་བྱེད་རྒྱུ་ཇོ་མོ་ཅིག་བྱེད་རྒྱུ་ན། དེ་དགེ་བ་ཅིག་བྱེད་དགོས་ན་ཕ་མ་གཉིས་ལ་ད་དགེ་བ་ཅིག་བྱེད་དགོས་ན་ད་བུ་ཇོ་ཇོ་མོ་བླ་མ་བྱེད་རྒྱུ་དེ་ཡང་དགེ་བ་ཆེ། གང་དང་འཇིག་རྟེན་འདི་ན་བྱེད་རྒྱུ་ཡོད་མ། ཁྱེད་གཉིས་འཇིག་རྟེན་གཉིས་ལས་བཅུད་ལེན་ཚར་ནས་སངས་རྒྱས་བསྟན་པ་ལ་ཤ་གོས་ཅིག་སྒྲུབ་དགོས་ན་དེ་ཡང་སྒྲུབ་རྒྱུ་ཆེ་ཡོད་མ་ར། དེ་ནི་བུ་བུ་མོ་ཡོད་རྒྱུ་དེ་དེ་ནི་བླ་མ་གྲྭ་པ་ཞིག་ན་དེ་ནི་དགེ་བ་དེ་ཡང་ཆེ། ཆོས་དེ་ཡང་ཆེ། སངས་རྒྱས་བསྟན་པ་ལ་ཤ་གོས་དེ་ཡང་ཆེ་ཅིག་ཁ་ཁ་ཚེ་དགེ་སོ་སོ་བལྟས་དུས་ད་དེ་རིང་ཁ་ཚོ་ཁ་ཕོག་རེད། ལང་ནོ་ཁུ་ཚ་ནས་དེ་ཉིན་ནོ་དཔལ་འབྱོར་གི་ཡར་རྒྱས་ཤིག་ཚ་རིང་ལ་ལ་རྒྱ་གར་འགྲོ། ལ་ལ་རྒྱ་ནག་འགྲོ། ཚོ་རེ་གི་དེ་དེ་ནས་རྒྱུ་མེད་ལ་ཚོ་རེ་གི་བག་ཅིག་ཚོ་རེ་མགོ་འཁོར་ལ་ཚོ་རེ་བཟང་པོ་ཚོ་རེ་ངན་པ་ལེན་ཏེ་ཨ་ཕ་ཨ་མ་གཉིས་གཡུང་མི་བཏང་མི་དེ་ད་ཉུང་ཉུང་རེད་འགྲོ་རེད། ལྷ་བླ་མ་ཇོ་མོ་བྱོན་ན་ངོ་ངེས་དེ་ནས་ད་ཁྱི་པ་ཤི་རུ་ཅིག་འོ་ཁ་ནང་ཤེ་ཧུ་འོ་མ་གློད་རུ་ཞིག་ལྟ་འོ་རེད། ད་ངོ་མ་མ་འཕྲོག་ཏུ་བུ་བུ་མོ་ནང་ལྟ་ས་གཏུག་ས་སེ་ཆོས་མ་བུ་གི་བུ་མོ་མི་འདོད་བུ་མོའི་བུ་མི་འདོད་དེ་དེར་བོད་འགྲོ་ཟེར་མ་ཨ་ཕ་ཨ་མ་གཉིས་ཐུགས་ཆུང་བྱེད་ཀྱི་ཡོད་ཡོད་དགོས་ཤེ་ན་ལོ་གཅིག་གི་ནང་འོ་ཅི་བཙལ་བྱུང་བ་དེ་འདྲ་དགའ་དགའ་ཞིག་དེ་ལྟ་བ་ཞིག་དང་བོད་ཕུད་ན་ཡོད་ས་ཨང་གི་དེ་འདྲ་ཞིག་ས་ཐུག་བསྡད་ར། དེ་ཅི་ལས་ག་ལས་གི་བླ་མ་གྲྭ་པ་བྱེད་རྒྱུ་དེ་ཤུགས་རྒྱག་རྒྱུ་དེ་དེ་འདྲ་ཡིན། དེ་ནི་ཁ་ཁ་ཚ་རྒན་པ་དེ་ལ་འོ་ད་འོ་ན་ཆོས་ཡོད་ལུང་དེ་སེམས་ཅན་ལ་བདེ་སྐྱིད་འབྱུང་དགོས་ན་སངས་རྒྱས་ཀྱི་བསྟན་པ་དར་དགོས། ད་ཁ་སང་དང་པ་འདྲ་ཆོག་ཅིག་གོ་གོ་ཅིག་ཁ་སང་དང་པ་ཤི་མོ་དགའ་མོ་རེད་དགོས་ན་ཁ་འདོན་རྒན་པ་དར་དགོས་ན། ཁ་འདོན་རྒན་པ་དར་དགོས་ན་ཁ་འདོན་རྒན་པའི་བླ་མ་དང་ལེའོ་རྒན་པའི་གི་འགན་ཤུགས་དང་རྒན་པའི་གི་བསོད་ནམས་ས་བསོད་ནམས་ཡོད་མི་དེ་ནང་གི་ཁ་ལ་ཉན་ངང་ཁྲིད་དེ་ནི་ཤོག་པ་ལ་ཞིག་ཤོག་མཛད་ན་གྱོང་ལ་ཅི་ཕེ་ཤེས་ན་དེ་ཇི་ལས་ག་ལས་ཡི་ལྷ་རུ་བལ་རུ་ཞིག་ཇི་ལས་ཤེས་ཡོང་ན་དེ་ཁ་འདོན་རྒན་པ་དར་འོང་ན་ལ་རྩལ་སྟོན་ཕེ་རེད། དེ་བསྟན་པ་ལས་ཡག་མོ་དྲང་མོ་རེད་ཡོད་ར། ཇི་ལས་ག་ལས་གི་ཇི་ལས་ག་ལས་གི་དེ་ནི་འོ་ནུས་པ་མེད་ན་རྫུན་མི་དེ་ལས་ཡིན་ན་བསྟན་པ་རྒན་པ་ལ་ག་ཞིག་སྤྲོད་རྒྱུ་དེ་ལས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དོན་ཡོད་རྣམ་པ་བཞི་མཛད་རེད། ལུས་དོན་ཡོད་བྱེད་རྒྱུ་ལ་རྒན་པ་ལ་སྐོར་བ་རྒྱག་རྒྱུ། རྒན་པ་ལ་ལས་ཀ་ལས་རྒྱུ། ཆོས་དགེ་བ་ལ་ཕྱག་ཕུལ་རྒྱུ། འོ་དེ་ཅི་ཟེར་དགོས་ཀ་མེད་ལས་རྒྱུ། འོ་རྒན་པའི་ག་ཞིག་ཆ་དྲུག་ཆ་དྲུག་ཐལ། འོ་བསྡུ་ད་ཁོ་མེད་ན་མི་བསྡུ། འོ་ཅི་ཟེར་གི་རེད། ཇ་སི་གི་གི་མེད་ན་ཡག་གྲོང་གི་དེ་ཞེ་ཀ་མེད་ཀོང་ཅི་མེད་ན་སྒྲུབ་ཐུབ་ན་དེ་ནི་ལུས་དོན་ཡོད་གི་རེད་དེ། ངག་དོན་ཡོད་གི་ཟེར་གྱི་ན་འདོན་པ་འདོན་གྱི་སྙན་པ་བརྗོད་ཀྱི་རྒན་པོ་གི་བླ་མ་རྣམས་ལ་ཁ་དེ་ཅིག་སྐད་ཆ་ཞིག་ཤོད་ན་ལགས་སོ་དང་ག་ག་དང་གུས་གུས་བྱེད་ཡ་དེ་དེ་འདྲ་ཞིག་བྱེད་ཀྱི་ན་དེ་ངག་དོན་ཡོད་རེད་དེ། དེ་ཁ་སྡེ་པ་ཅིག་ཁ་སང་དུ་བཙལ་ཡོང་ན་འོ་ད་ཁ་སང་དུ་པ་དེ་གིན་དུ་མ་འདྲ་ཟེར་གྱི་འགན་ནས་དེ་ལྷ་བླ་མ་ཅིག་ལ་གུས་བཀུར་དང་དེ་ནས་ཟེར་ངེད་ཚོ་བླ་མ་དེ་གོ་ནས་ཟེར་ན་འོ་ཁ་འདོན་དགོན་པའི་ཆོས་རྗེ་ག་ན་གོ་ཡོད་ཟེར་ན་འོ་ཕུ་དེ་ནས་ཕུ་ན་བསྡད་བསྡད་རེད་འདྲ་ཟེར། མཁན་པོ་ག་ན་གོ་ཡོད་ཟེར་ན་འོ་ཏོག་ཡི་གེ་ནས་རྒྱུག་དེ་འདྲ་ཟེར། དེ་འདྲ་ཟེར་དུ་ཅི་ཟེར་དགོས་ཤ་མེད་ཟེར་དང་འདྲ་ད་ག་སོང་བསྡད་ཟེར་འདྲ་ཟེར་མི་རུང་རུང་ལྷ་བླ་མ་དེ་ལ་དེ་འདྲ་མི་ཟེར་ཨ། དེ་ནི་ཞེ་ས་དང་བཅས་པ་ཤ་ཏོག་ཡ་ན་བྱས་ཏེ་ཁོང་འོང་ད་ལྟ་ཞེ་དགུ་བསྡད་རེད་ཟེར་ལག་པས་ཨེ་འདྲ་བྱ་དེ་དེ་ནི་བྱས་ན་ཕན་ཡ་ཆེ་པོ་ཡོད་རེད། དེ་གྲྭ་སོང་བྱས་ན་འོ་གྲྭ་པ་དེ་ཕི་ནས་བྱས་དེ་ཟེར་གྲྭ་པ་ཅི་བྱ་བྱས་ན་ག་ལ་འགྲོ་དགའ་དགའ་ཞིག་གུས་གུས་ཞིག་འདུག་ས་བྱས་ན་ཏོག་ལ་གོ་འོ་ཁྱི་ནོ་བྱས་ན་འོ་ན་ཟ་སྐུ་ཆ་བྱས་ན་ཡོ་ཏོག་ལ་གོ་ཟེར་མ་འོ་རྒྱ་ཅི་ཟེར་རྒྱ་ངས་ཅི་མིན་འདི་མིན་ངི་ལིང་ཅི་ཟེར་གི་རོ་གོ་འདི་དེ་ནང་ལ་འོ་གོང་བ་ཉི་སོང་རེད། ཕོ་རོང་ཉི་སོང་རེད། ཏོག་གོ་ཟེར་འདི་ནང་དེ་བླ་མ་ན་ཟ་ནོ་གི་ཏོག་ན་ཡོ་གོ་དེ་དེ་ནི་གང་གོ་ཀ་སི་མ་བྱུང་ནོ་རྗེས་ད་གྲོང་མི་ཡི་ས་གི་སོང་དེ་འདྲ་བྱེད་དགོས་དོ། རང་བྱུང་གི་ཆེ་དེ་ལ་དེ་ནི་ཡང་འགྲོ་མེད་ལས་མ་འགྲོ་ནང་དུ་དགོས་དེ་དེ་ན་རེད་འགྲོ་ར། དེ་ནི་དེ་ལ་ཞེ་ས་བཤད་ཀྱི་ན་ཆོས་དགེ་བ་གཙོ་ཆེའམ་དེ་ནི་དེ་འདྲ་རེད་དེ་ར། དེ་ནི་ངག་གི་དེ་འདྲ་ཞིག་བརྗོད་རྒྱུ་དེ་ལ་དེ་སེམས་ཀྱི་བཤད་རྒྱུ་ན་ཉིན་མཚན་དུས་དྲུག་ལ་དེ་ནི་ཅི་ཟེར་གི་རོ་གོ། ལྷ་བླ་མ་དེ་མེད་ན་ཆོས་སངས་རྒྱས་བསྟན་པ་དར་ལས་མ་སངས་རྒྱས་བཅོམ་ལྡན་འདས་ཟེར་ནི་མི་ཆོས་ཡང་རེད། ད་བྱིན་རླབས་ཆེན་པོ་དཔེ་མི་སྲིད་ལི་རེད། དེ་ཡིན་ནའང་དེ་ད་དེ་རིགས་ཀྱི་དེའི་སྟེང་ད་གཙོ་ཆེ་ཡང་མ་ཇོ་བོའི་ཡིན་ནོ་བུ་འདྲ་ལི་རེད། དེ་དེ་ལ་ཉི་མ་100་སྡོད་དོ་ཞི་བདེ་ཅིག་ཁྱོད་འདི་མ་བྱིན་འདི་ཅི་ཟེར་གསུང་རྒྱུ་ཡོད་མ། དེ་གི་ཆོས་རྒྱ་ཡི་བཀའ་འགྱུར་བསྟན་འགྱུར་གཉིས་རེད། སངས་རྒྱས་བཀའ་འགྱུར་ཆོས་བཀའ་འགྱུར་ཟེར་དེ་རེད། དེ་ལ་ཡིན་ནའང་ཡང་ན་དེ་ཤོག་ཀོ་བ་ཅི་དང་ཕན་ཡོན་སྤྲང་མོ་ཡོད་ལེ་རེད། དེ་དོན་དག་ཆོས་དེ་ལས་ཤེས་ལེ་མ་ད་དེ་ཤེས་ཚད་བཤད་ཀྱི་ལྷ་བླ་མ་ཅི་བྱོན་གི་དེ་དགེ་འདུན་དཀོན་མཆོག་དེ་རྩ་ཆེ་འདུག་དུས་དེ་ནི་ངེད་རེ་ཚོ་རྒན་པོ་གི་བླ་མ་རྣམས་ལ་དེ་ནི་ལ་ཤས་ཤོག་ཅི་འདྲ་ཕེབས་དགོས་ཟེར་འགོ་གོ་སྐོར་ར་ཅི་འདྲ་རྒྱག་ཁུལ་དགོས་ཟེར་འགོ་གོ་ཟེར། སྐོར་ར་ཅི་རྒྱག་ན་ལུས་པོ་གཅིག་གི་ནང་ན་གཡས་བཟང་གཡས་གཡོ་གོ་ཉིན་ནས་བཟང་ཤོས་དེ་གཡས་པ་ར། གཡས་པ་དེ་དེ་སྟེང་དེ་ལ་སྐོར་བ་རྒྱག་འདུག་གཡས་ཀ་གཡས་པ་རེད། དེ་རེད། དེ་ནི་ཤོག་ཅི་ཕི་ན་ཚོ་རེ་གི་དེ་ཤོག་རྒྱ་དེ་འདྲ་ཞིག་བཅའ་དེ་ཤོག་རྒྱ་དེ་དེ་ནི་ཁྱོད་ཁ་མ་གི་སྐྲ་མ་ཤེས་ཀྱི་ཟེར་མི་འདྲ་ལེ་ཤོག་རྒྱ། དེ་ནི་ཐལ་མོ་གི་ཤོག་རྒྱ་རེད། དེ་རེད། ཚོ་རེ་གི་ཤོག་རྒྱ་འདྲ་ཞིག་བཅའ་དེ་དེ་ནི་དེ་ནི་ཤེས་བ་ནི་ཚེ་ར་ཚུལ་ཁྲིམས་གཙང་མ་མི་ལོང་ལེ་རྟེན་འབྲེལ་རེད་འགྲོ་ཚ་ཨ་ན་ཆུ་ཚུགས་ལེ་བཞག་དེ་དེ་ཤོག་རྒྱ་དེ་མེ་ཏོག་པད་མ་ཁ་འབུ་ལ་ཁ་ཚ་ཞིག་འདེ་ཚ་ཞིག་བྱེད་དགོས། ཁྱོད་ཚོ་རེ་ཤོག་རྒྱ་འདྲ་ད་ཅེ་ཅང་བཅའ་དགོས་དེ་དེ་འབེན་མ་དེ་ཟེར་མི་འདྲ་ལེ་བྱེད། དེ་ཚོ་རེ་འདྲ་བྱ་ཤོག་རྒྱ་དེ་ཁ་ཐུག་བཅའ་རང་གི་མཚན་སྙན་རོགས་དང་ངག་ནས་རེད་འགྲོ་རེད་ཟེར་ལེ་རེད། མྱི་དེ་ལ་དེ་ནི། ཨོ་སྐད་གྲགས་མེད་ལེ་རེད་པས་འགྲོ་རེད་ཟེར། དེ་ཤོག་རྒྱ་དེ་འདྲ་ཞིག་བཅའ་དེ་དང་པོ་ཤོག་དང་པོ་ཕུལ་ཡོང་དུས་དེ་འདྲ་ཞིག་མགོ་གཅིག་ལ་གོ། དེ་ནས་བླ་མ་ལ་བཤད་སོང་ཅི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གཙོ་ཆེ་པོ་བྱས་རེད། དེ་གསང་སྔགས་རྡོ་རྗེ་ཐེག་པ་འདི་ལ་ཁྱད་ཆོས་གཞན་དང་མ་འདྲ་བའི་བྱིན་རླབས་མྱུར་དུ་བསྡུ་ཟེར། ཆུ་རྒྱ་ཟངས་འོབས་བསྡུ་ཟེར་དེ་དེ་ནས་བྱིན་རླབས་དེ་བསྡུ་ཟེར་དེ་བླ་མ་རེད། དེར་དང་པོ་མགོ་གཅིག་ཡིན་ན་གཅིག་གོ། བླ་མ་ལ་བཤད་སོང་ཅི་ཟེར། དེ་ནས་དཔྲལ་བ་འདི་ན་སངས་རྒྱས་ལ་བཤད་སོང་ཅི། དེ་ནས་ཨ་ན་ཆོས་ལ་བཤད་སོང་ཅི་ཨ་ན་གོ། དེ་ནས་དགེ་འདུན་ལ་བཤད་སོང་ཅི། དེ་མི་ན་གོ་འོང་དུས། ལུས་པོ་དེ་ཡན་ལག་ལྔ་དེ་དེ་ནི་ཤེད་ཤེད་རྒྱང་ཅོག་ཅིག་ཚ་ལ་གོ་འོང་དུས་དེ་ནི་གོང་མི་ཟད་པ་ལ་དེ་ནི་ཨོ་ད་ལྟ་ངའི་ཤག་གི་ས་འདི་ཡོངས་སུ་རྫོགས་པ་དེ་གཞན་མ་ཅི་ཡ་དེ་དེ་ནི་སྐྱབས་འགྲོ་ཚར་གཅིག་བསོད་ནམས་བྱས་ན་དེ་ནི་བརྩི་མི་ཐུབ་ལུགས་དེ་འདྲ་ཡོད་རེད་ཟེར་ལེ་རེད། དེ་ནི་མགོ་གཅིག་ལ་ཕྱག་རྒྱ་གོ་དེ་ངས་རིང་སངས་རྒྱས་ལ་བཤགས་སོང་ཅིག་ཆོས་ལ་བཤགས་སོང་དགེ་འདུན་ལ་བཤགས་སོང་ཅིག་འདྲ་ཞིག་ཟེར་དུས་ད་དེ་ཆོས་ལ་རེད། དེ་ད་བྱེད་ལས་ལ་ཕྱག་རྒྱ་གི་རེ་བྱེད་མ་ཐུབ་ན་དང་པོ་གཅིག་དེ་ལ་བྱེད་དགོས་རེད། དེ་ནི་ཕྱག་རྒྱ་ཡང་མི་བཅའ་དུས་གདོང་གོ་ནས་འདྲ་བྱ་རེ་ཡག་ཁོ་ཨ་དེ་སློབ་དཔོན་གི་གདོང་དེ་ནས་འདྲ་ཞིག་སློབ་དཔོན་ཁ་ཁ་ཞིག་སྦྱོང་སྦྱོང་ཟིན་དེ་ཕྱག་འདྲ་ཞིག་དགུ་དགུ་ཞིག་ཕུལ་དགོས་འདུག་དེ་སློབ་དཔོན་དགུ་རུ་རིང་འགྲོ་རེད་ཟེར་ལེ་རེད། དེ་ནི་ཕྱག་ཅི་ཟེར་དགོས་རེད་གོ། ཚོ་རེ་གི་དེ་ནས་རི་ལས་འདྲ་ལས་དེ་ཆུང་འདྲ་ལས་ལ་ཕུལ་དེ་ནང་མ་དགོས་པའི་ཕྱག་རྒྱ་རིང་འགྲོ་རེད་ཟེར་ལེ། དེ་ཕྱག་རྒྱ་དེ་བཅད་དུས་དེ་ནས་ཚོ་རེ་གི་ཨ་ན་གཉིས་ཡོད་ན་ཁ་དེ་ལ་འདྲ་ཞིག་སྐོར་རེ་བྱས་ནས་ཕྱག་རྒྱ་འགྲམ་པ་གཡས་རུ་ཚོ་རེ་གཡོན་རུ་ཁ་དེ་ལ་དེ་འདྲ་བྱས་ན་དེ་དེ་ནང་ལ་མ་དགོས་ཟེར། ཕྱག་རྒྱ་ཟེར་ནས་མི་སྤྱི་དོན་གཉིས་དེ་འཕྲོག་འདུག་དོ་མ་དགའ་རེད་རོ་ཡ། ད་ཐུགས་རྗེ་ཆེ་ཁྱོད་ཡོད་དེ་ཨ་ཟེར་དེ་འཕྲོག་འདུག་སྐད་ཆ་རེད་ཟེར། འཕྲོག་འདུག་ཆུང་དེ་ཐལ་མོ་བཞག་མཛད་ལེ་ར། དེ་ན་དེ་ཕྱག་རྒྱ་དེ་ཅིག་བཅད་ན་ལྷོད་མོ་ཆེ་རྒུད་མོ་ཆེ་དེ་དགོན་ནང་ན་ཁ་ཆེ་འགྲོ་རྒྱུ་དེ་ད་ཕྱི་དོན་བླ་མ་དང་མ་ཉེ་དགོས་ཟེར། བླ་མ་དང་ཉེ་ཆེ་ན་འོ་ཕ་དེ་ཟ་མ་ཟ་དགོས་དུ་ཉེ་ཡི་ཤོད་དགོས་དུ་ཅེ་སྐྱ་པ་གཏོང་རྒྱུ་གི་ཅི་པ་རེད་གི་སོང་ཅིག་བླ་མ་ལ་དད་པ་མེད་རེད་འགྲོ་ཟེར། བླ་མ་དང་མ་རེད་དགོས་ཟེར། ཐོག་རིན་པོ་ཆེ་གདན་དང་བླ་མའི་ལོ་རྒྱུས་མི་ཤེས་ཆོས་དགེ་བ་གི་ཕན་ཡ་མི་ཤེས་དེ་འདྲ་རེད་འགྲོ་དེ་དེ་བླ་མ་དང་རེད་ཆེ་ན་རེད་ཐོང་ཡག་ཟེར་ཅི་རེད་དགོས་རེད་ཟེར་འདུག་ར། དེ་བློ་ཡ་འདུག་མི་དེ་ནོ་དེ་ལྷ་བླ་མ་ལ་དད་པ་ཅིག་དང་ནང་ཅིག་བུ་ཇོ་ནང་ཡིན་ནའོ་དེ་ནི། རྒན་པ་ལ་བསྐོར་བ་བྱེད་ཀྱི་རྒན་ནང་ནས་རྩ་ཡོད་མ་གོ་ཚེ་ང་ཆོས་ཆོས་རྒྱ་ཤས་ཤིག་རྒྱུག་མ་འགྲོ་ཟེར། སྤྲུལ་སྐུ་འཇོག་ཅག་གི་དེར་རྒན་ནང་ནས་འོང་དུས། བརྒྱ་ཆ་བྱས་འགྲོ་མི་རུང་གསུངས། དེ་ལས་བརྒྱ་ཆ་བྱས་འགྲོ་དུས་ལྕེ་རི་མ་ཅིག་བཙལ་ཡོང་ལ་རེད། ལྕེ་རི་མ་དེ་དེ་ནི་ཉེན་ཡོད་རེད་གསུངས། དེ་ཁོ་རྒྱ་གུང་ཁྲན་ཚོ་ས་ལྕེ་རི་མ་སྤྲང་མོ་ཡོད་རེད་གསུངས། དེ་བོད་གངས་ཅན་ལྗོངས་ལྕེ་རི་མ་གཅིག་ཙམ་ཡོད་མ་དེ་ག་ན་ཡོད་རེད་ཟེར་ཡོང་དུས་གླིང་ག་འགོང་འདྲེ་བྱས་ཏེ་ཧོང་ཧོང་ནི་མིན་ན་མྱི་ལྕེ་རི་མ་ཅིག་ལྕགས་ལི་རེད་ཙམ་དེ་ལྕེ་རི་མ་དགོས་ན་འོང་རུང་མ་རེད་གསུངས། དེ་ལ་དེ་དེ་ནོ་ཅི་ལས་ག་ལས་ཤེས་གོ་ཡིན་དེ་བྱས་ཏེ། དེ་ནས་དེ་འདྲ་བྱེད་རོགས་བྱེད། དེ་ནུ་ཚེ་ནང་སུ་འདན་མ་འདན་འགྲོ་དུས་འདུག་འདན་པ་གི་ལས་ཀ་ལ་ཤི་ལས་མ་གཡོག་ལ་ཤི་ལས་མ་ཙམ་ད་ནི་ཁ་པོ་ཟེར་འདི་མི་འདི་བཙལ་ཡོང་དུས་ནས་དེ་རྒྱ་སྐད་དུས་རྒད་ཤི་ནང་འགྲམ་པ་གེ་སར་གི་སོང་ལ་རྒད་རྒྱ་ངུ་དུས་ངུ་སྙིང་རླུང་ན་ཚ་གི་སོང་ལ་ངུ་དུས་ད་འདི་སོང་རྒྱ་མོ་ཅི་ཞིག་ཟ་མཛེས་ཁུ་དུས་ཟ་ཞིག་ཁུ་དུས་ཟེར་དེ་ཅི་ཟེར་ཅི་ཁྲག་འདུག་ལས་ར་དེར་ཅི་ལྟ་བརྗོད་མ་ཡ་རྒྱ་དེ་རིང་ཁ་པོ་ནང་ཁྲི་རྒྱ་དེ་འདྲ་ཞིག་གི་ཤོག་ཤི་ཡོང་ན་ང་ཁོ་མོ་ཐོ་བརྗོད་མ་གྲོང་མོ་བལྟས་མ་དེ་ཅི་ལ་མ་དྲི་མ་དྲི་མ་བེད་ཆོད་ལས་གྲོང་མོ་ཆོད་ལས་མ་ར་དེ་གཙོ་ཆེ་མ། རིག་པ་དེ་ཡིན་མི་འགྲོ་ཟེར་གྱི་དེ་ང་ཡི་སྣང་བ་འདི་ང་ཡི་བདག་པོ་རྗེས་ཐུག་གི་རྫུན་ནང་ཤེས་ཀྱི་ཚེ་ཤེས་འོང་དུས་ད་རྒྱུ་གི་ཕན་ལས་མ་ཟས་གི་ཕན་ལས་མ་ངི་རིང་ནོ་ཆེ་ལས། ཉི་མ་གཅིག་གི་ཅི་ཟེར་གྱི་རྒྱུ་ཟེར་ཟེར་སོང་། ད་ད་ལོ་འདི་རྒྱལ་ཁབ་ཅིག་ཏུ་ཁ་སང་དོ་གཉེན་འཇོན་ཐོག་ཆེ་གི་ན་གཏོང་ཕོད་དོ། ཕ་ར་ད་ངས་དཔལ་འབྱོར་རྒྱས་དགོས་ལ་ཐུག་ལོ་ནོ་ཡང་རྒྱས་མི་ལ་དེ་དེ་ཉི་མ་ངས་མ་ཤེས་བྱུང་ལ་རྒྱུ་གི་ཕན་དེ་ཟས་གི་ཕན་དེ་མེད་མི་ནོ་ཤེས་འགྲོ་རེད་ཡོད་མི་ནོ་ཤེས་འགྲོ་རེད། གོ་མི་ནོ་སྙིང་བསྟན་ན་དེ་ངི་རིང་ནོ་རྒྱུ་ཟས་གི་ཅི་ཕན་ལ་མ་ཤེས་དུས་ནི། ཆོས་རྫུན་མ་གསོན་དུས་ཆོས་རྫུན་མ་ཡོད་ལ་མ་ཆོས་དེ་ལས་འདི་ཡིན་ཆོག་ཁ་ཡོག་ཚ་ཞིག་ན་ཕན་ལ་མ་ཁོ་པའི་སྟེང་ནས་དེ་ནི་ད་ཤི་སྡུག་ལན་ཉིན་ཅི་ཡིན་ན་ཆེ་ཤེས་སུ་ཨོ་རྒྱན་རིན་པོ་ཆེ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་ཁྱེད་གསོལ་བ་བཏབ་ན་ཅི་འདྲ་ཅིག་ཁོང་གསོལ་བ་བཏབ་ན་དེ་གསང་ལྡན་ལྷུན་གྱིས་འགྲུབ་ཀྱི་ཡོད་གསུངས་ཅེས་བར་ཆད་སེལ་ཚེ་འདི་ཕྱི་གཉིས་ཟེར་དུས་ད་ཅི་འདྲ་ཅིག་ཁྱོད་ལ་གསོལ་བ་བཏབ་དགོས་ཟེར་ཡིད་ཆེས་ཤེས་ཀྱི་གསོལ་བ་བཏབ་ཀྱི་དགོས་གསུངས་རེད། ད་ཤི་སྡུག་ལན་ཉིན་ཅི་རེད་ན་ཆེ་ཤེས་སུ་ང་། ཤི་ཟས་ཀྱི་བྱ་བ་དེ་དེ་ནས་ཚེ་འདི་ཕྱི་གཉིས་རེ་ཟས་བྱེད་གི་ན་བླ་མ་གུ་རུ་རིན་པོ་ཆེ་ཁྱེད་ཀྱིས་ང་སྡུག་ཟས་ཀྱི་རེད་སྤྲང་པོ་ཀྱི་རེད་ཆང་ཕང་ཀྱི་རེད་རེད་ན་བླ་མ་ཁྱེད་ཀྱིས་ང་ཤི་སྡུག་ལས་ཉིན་ཅི་རེད་ན་ད་མདོ་ན་མདོ་སྨད་ཀྱི་འཇིག་རྟེན་འདི་ནས་ཐར་པའི་ས་བའི་ཐེ་ཟས་ཀྱི་བླ་མ་གུ་རུ་རིན་པོ་ཆེ་ཁྱེད་ཀྱིས་ཟེར་དེ་དེ་འདྲ་ཞིག་དེ་ངས་གཙོ་ཆེ་མ་ངས་བརྗོད་འདི་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཤེས་ཟས་ཀྱི་དེ་ནི་ཤེས་ཟས་བྱིན་གྱིས་བརླབ་རོགས་བྱེད་ཟེར་དེ་ནི་བྱང་ཆུབ་ཀྱི་སེམས་ཡོད་ན་བདེ་ཡུན་རིང་ཡོད་ན་ཤེས་ལ་དེ་འཆི་ཟ་ཚོགས་བྱས་ན་བྱང་ཆུབ་ཀྱི་སེམས། སྒོམ་བ་དེ་ནས་ནི་བསམ་པ་བཟང་པོ་ཞིག་བསྟེན་ན། དེ་ནས་ནི་བརྩོན་འགྲུས་མཐར་ཕྱིན་གསལ་ལ་སྙོན་མ་དོད་ཚུལ་མ་ཁུ་སི་ཏི་དེ་ནང་བསྟན་དུ་རང་འདོད་ཀྱི་བདེ་བ་དང་བསོད་ནམས་བཙན་རིགས་རྩོད་རིགས་ང་ཡི་ཁྱིམ་ནང་ལ་བསྡད་ན། ཐ་མ་དེ་ནི་ཟ་མ་ཁེ་ཁེ་ཕུ་རུ་ཁུ་ཟ་བྱོས་ན་དེ་ནི་སྟེགས་རེ་ན་ང་ཡི་ཟ་སྙིང་རེ་ན་ལ་སུ་དེ་ཟ་མ་ལེན་མ་ཉེ་སུ་ཟ་ཚ་ནས་ཟ་སོང་དེ་མིན་ནོ་གོ་དེ་ཡོག་རིགས་ང་ང་ཚེ་ཇི་ལེ་ཁུ་ཟ་འགྲོ་དྲི་ད་ང་ཡི་ཡོག་མོ་ཟ་དགོས་ན་དང་པོ་ང་ཡོད་དེ་ཁོ་ཆུས་སོ་ཟེར་དེ་རེ་སྐྱེས་སོ་ཁུ་ཟ་རེ་སོང་ཉིན་ཆུས་སོ་ཟེར་དོ། དེ་མི་ཟ་སོང་ཟེར་སྣུམ་ཆུས་སོ་ཟེར་ད་ན་འདི་ཤི་ཅོ་ཆུས་སོ་ཟེར་དེ་ཟེར་བ་རེད། དང་རེ་ནི་ང་ཡི་ཟ་མ་གོ་དེ་དེར་གྱོད་ཁ་དགྲ་ཁ་མང་པོ་ཡོད་རེད་ཟེར་རྩེད་མོ་ཟེར་དེ་ལ་དེ་དེ་འདྲ་ར་དེ་ནི་གཉིད་བདེ་ས་གོ་རང་ཟ་ས་འདུག་ཅེ་ན་དེ་ནི་ཁྱེད་ཟ་སོང་ཡིན་ན་དེ་ཡུན་རིང་ཡིན་ན་རེད་ལེ་རེད། དེ་བསམ་པ་ངན་པ་དེ་ཀུན་ཏུ་མི་བྱེད་བཟང་པོ་ཅོ་ཅོ་བྱེད་དགོས་ན་ཐུ་ལེ་མ་དེ་ཡིན་ནའང་བསམ་པ་ངན་པ་དེ་རེ་རེ་ཁ་འོང་དེ་ད་དེ་རེ་སྤྲོ་ལོང་ན་སང་ཉིན་འོང་ངོ་འཇོ་ཞིག་དེ་འདྲ་ཞིག་དགའ་དགའ་ཅིག་མ་མ་ཞིག་དེ་འདྲ་བྱེད་ཀྱི་ན་རེད་ཙམ་དམྱལ་བ་སྐྱེ་ཚད་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་ཞེ་སྡང་རེད། དེ་ངེད་རེ་ནང་ཡོད་ལས་སུ་ཞེ་སྡང་རང་དེ་ཁ་ངོ་ནང་རང་རེད་ངོ་ངོ་རྡོ་དེ་རེད་འོང་དེ་ངོ་མ་དམྱལ་བའི་གཤིན་རྗེ་ཡི་ས་གི་སོང་ཅིག་རེད་འགྲོ་དེ་ལས་རྒྱལ་ཁོ་བྱང་སྙིང་རྗེ་བྱང་ཆུབ་སེམས་དེ་སེམས་རྩ་ལྷོད་དེ་རེད་ཡོད་ལས་དེ་དེ་འདྲ་བྱེད་ཡོང་དེ་བྱང་སྙིང་རྗེ་བྱང་ཆུབ་སེམས་དེ་སྤྲོ་མ་བློ་སྦྱོང་ཅིག་དེ་བྱང་ཆུབ་སེམས་དེ་ངས་ཁ་ཚོ་ཁོང་དང་ལ་མཛད་ཟེར་དེ་ནས། ཅི་ཟེར་གི་རོགས་རླུང་རྟ་ལ་ཞོན་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སོང་སོང་རེད། རླུང་རྟ་ལ་དབུགས་རྟ་ལ་ཞོན་ཆུག་ལས་ངེད་རེ་ནི་དབུགས་ཕུད་ཀྱི་ངོ་ཚུད་ཀྱི་ངོ་འདྲ་བྱས་ནས་འདུག་ད་སྒང་ཅིག་ཟེར་དུས་ལྷ་ཅི་ཞིག་སྒང་འདུག་དེ་ནི་ཆི་འགན་མ་ཟེར་ནི་མི་བྱོས་ལེ་རེད། ཁོའི་མགོ་སྒང་དུས་ལྷ་ནོ་ཅི་ལེ་རྐང་པ་གེ་རྐང་པ་སྒང་དུས་གཉིས་གེ་རྒྱུག་འགྲོ་ཟེར་ལེ་དེ་དེ་དེ་འདྲ་ལས་དཀའ་མོ་ཡོད་ལེ་རེད། དེ་ནི་གཙོ་ཆེ་མ་དེ་བཞིན་ལྷ་སྒང་ཟེར་འདུག་དེ་ལ་སྤྱི་གཙུག་འདི་རྒྱལ་གྱི་དེ་ལ་དེ་དཀའ་མོ་ཡོད་ལེ་རེད། དེ་ལ་ལྷ་དེ་ལ་གཞུང་གི་དང་གཞུང་བཞི་ཤེས་རིག་རྫོགས་རིམ་ལས་ནི་ཟེར་ན་བདེ་ཆེན་གྱི་ཡེ་ཤེས་འདི་ཐོབ་ནི་དགོས་རེད། དེ་ནི་དཀའ་མོ་ད་ཁྱེད་དང་བློ་སྦྱོང་མེད་ར། དེ་ནི་བྱང་སྙིང་རྗེ་བྱང་ཆུབ་སེམས་རླུང་གི་རྟ་ལ་ཞོན་བྱས་ན་ད་ད་ལྟ་ཁྱེད་དང་གི་ངང་ལ་བལྟས་བསྡད་ཟིན་འདྲ་ཞིག་འབངས་པོ་གྲོགས་མཆོག་དང་བཅས་པ་དམྱལ་བ་ཡི་དྭགས་དུད་འགྲོ་ནི་དེ་ནི་ཞ་ཡི་དང་བཅས་པ་དེ་ཅི་ལས་ག་ལས་ང་ས་ལས་འདྲེ་ཕ་མ་སེམས་ཅན་ཐམས་ཅད་ས་ང་ལ་ཁ་ཚུར་བཅུས་བསྡད་ཡོད་དེ། ང་གི་དེ་ནང་ཁ་ཕུད་ཀྱི་ཡོད་དྲི་ངས་འདྲ་ཅིག་དབུགས་ཕུད་རེ་ངང་དུ་ངས་ཆོས་རྩ་དགེ་རྩ་ཚེ་བསོད་ནམས་ལས་དབང་དང་དགེ་རྩ་ཡོངས་སུ་རྫོགས་པ་ཕ་མ་སེམས་ཅན་ཐམས་ཅད་ལ་ཆ་ཚང་རེ་རེ་ཐོབ་དེ་དྲི་དེ་ནང་ལོང་བ་ལ་མིག་འོན་པ་ལ་རྣ་མཆོག་གའུ་ལ་རྐང་པ་ཟས་མེད་མི་ཟས་གོས་མེད་མི་གོས་ཁང་པ་མེད་མི་ཁང་པ་རེ་འགྲོ་བ་ཁོ། གནས་སྐབས་མཐར་ཐུག་ཏུ་སངས་རྒྱས་ཟེར་གི་ས་བོན་ཐེབས་འགྲོ་བ་ཁོ། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་འགྲོ་བ་ཁོ་དྲི་དེ་ཡིན་རེ་དབུགས་ཕུད་ངོ་། ད་དབུགས་ཚུར་རེ་འཐེན་ཡོང་དུས་ཁྱེད་མདོག་གི་དེ་སྐྱེས་ཆོག་གི་ནད་ན་ཚ་ཐམས་ཅད་ནང་ཉིན་རེ་གདོང་ཁ་ལེན་གྱི་ལྕགས་ཤེལ་ལོང་ཟེར་ར་ཞིག་ངའི་སྙིང་ཁ་འདི་ན་ཚུར་འཐེན་ཡོང་བ་ཁོ་དྲི་འཐེན་ཐིག་དྲི། ད་ཕ་མ་ལ་བེད་ཆོད་ཐིག་དེ་ནང་ཐམས་ཅད་ལ་མི་ནང་ནང་ ཉི་མ་ཤར་ཟིན་ན་བ་མོ་གི་ལས་ཉི་མ་ཤར་ཟིན་ན་མི་ནང་ལ་རླུང་ཆོད་ཟིན་འདྲ་ཞིག་ཅི་ལས་ཀ་ཅེས་ཆོག་གི་ནད་ན་ཚ་ཐམས་ཅད་ཞི་བདེ། ལུས་བདེ་མོ་སེམས་ལ་སྐྱིད་མོ་ལུས་བདེ་སེམས་སྐྱིད་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཆུག་ཁ་ཁ་རེད་ཐིག་ཁྲི་མ་རེ་རེ་བྱས་ཉིན་རེ་དེ་རུ་མི་གཉིས་རེ་ཁ་དགེ་དེ་བསྔོ་བ་རེད་འགྲོ་རེད་སྨོན་ལམ་རེད་འགྲོ་རེད། དེ་ནས་གཞན་ལ་ཕན་པར་འདོད་པའི་བྱམས་པ་སྒོམ་ཟེར་དུས་ཨོ་ཕུལ་ཆུ་ཚ་དགེ་རྩ་ཕུལ་སྒོམ་ཐོག་ཐིག་ཕྲན་དེར་གཞན་གྱི་སྡུག་བསྔལ་བསལ་འདོད་སྙིང་རྗེ་སྒོམ་ཟེར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་མིན་བཅོས་མ་བཟོད་དེ་ཉིད་རེད་དེ། གཞན་གྱི་སྡུག་བསྔལ་བསལ་འདོད་སྙིང་རྗེ་སྒོམ་ཟེར་གཞན་གྱི་སྡུག་བསྔལ་ཐམས་ཅད་ངེད་ཀྱིས་ཚུར་ལོངས། གཞན་གྱི་སངས་རྒྱས་ཐོབ་འདོད་བྱང་སེམས་སྒོམ་ཟེར་དུས་ད་ད་ལྟ་སྒོམ་མ་བྱས་དུས་དེ་ནང་དུ་རྐྱེན་ངན་སྡིག་སྒྲིབ་ཐམས་ཅད་ཞི་དག་བྱུང་བ་དེ་དེ་ནི་སྤྱང་ཁྲ་མང་པོའི་ནང་གཏམ་ཕུང་ཟེར་ན་འོ་དེ་རེད། དེ་ནི་ང་གི་ཤིན་ཏུ་དཔལ་ལྡན་གྱི་ལས་ར་རྫོགས་དང་སྟུག་པོ་བཀོད་ལ་སོགས་པའི་བདེ་བ་ཅན་ཞིང་ཁམས་ནང་འོ་དེ་རིང་འཕོ་བའི་དེའི་དྲི་དེ་ད་ལྟ་འཇམ་པ་དཔའ་ཡོད་ཅེས་དང་ཕྱི་མ་ཟེར་བཞིན་ན་དེ་གཞན་ཞིག་སངས་རྒྱས་ཐོབ་འདོད་བྱང་སེམས་སྒོམ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུངས་ད་དེ་གསུངས་ར་དེ་གཞན་དག་ལས་ལ་དྲི་མཐུ་དྲི་མང་པོ་བྱིན་དུ་ལས་ཨོ་དེ་གསུངས་གི་དེ་ན་བྱེད་ཀྱི་ན་ཨོ་ནི་ལེན་དུ་དགོས་ལེ་རེད། དེ་ཁ་ལོ་ཞིག་བསོད་ནམས་གཏོང་ཐོག་ཅིག་དེ་འདྲ་རེད་དེ་ལེ་ར་དེ་ཆེ་མདོག་གི་དེ་འདྲ་བྱ་དེ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བློ་སྦྱོང་དྲང་མོ་བྱེད་དེ་རྒན་པོ་གི་སྐྱེ་སྟངས་པོ་སོང་རི་དྭགས་ཡིན་ན་འདྲ། ཨོ། དེ་རིང་ག་ཚོད་བསད་ན་རྒྱ་གར་གི་ཅི་བྱེད་ཚང་གི་ད་ལོ་ཧ་ལམ་ཤི་ས་ཡི་ལེ། ཨོ། ད་བ་སྣ་དོད་ཡིན་ན་འདྲ། ཨོ། དེ་ནི། ཀོ་རེད་ཀོ་རེད་ད་དེ་ནང་ཆེད་དུ་ཅི་འདྲ་རེད་ཚང་ཧ་ལམ་རྒྱ་གར་འཁྲིད་ལ་དེར་དེ་ཁ་ཁ་ཚེ་ལ། ད་ང་ཤི་ཡ་ནི་ཚེ་རབས་དེ་ཚེ་རིང་ཟེར་གྱི་བྱེད་དགོས་ཟེར་ན་སྲོག་བཅད་ཀྱི་སྤོང་ཁུལ་དུ་ད་ཚེ་སྒྲུབ་ཨང་དང་པོ་དེ་རེད། མཁྱེན་བརྩེ་རིན་པོ་ཆེ་གི་ང་ཚེ་སྒྲུབ་ཁུལ་ལས་ཚེ་དབང་ཁུལ་ལས་ཚེ་ཐར་བྱེད་ལས་ཚེ་འགུགས་གོ་རུ་ཚེ་བླ་མ་ཚོ་ཁུལ་རེད་ཚེ་ག་གེ་གོ་ཨང་ཇོ་མ་ཚེ་ཁྱེད་ཚོ་གི་སྲོག་བཅད་ཀྱི་དེ་མ་སྤོང་ན་ཁྱོད་ཚེ་ཐུང་ཟེར་གྱི་ཁྱོད་ལས་གོ་རེད། ང་དེ་སྔ་ཚེ་ཐུང་དུ་མི་ཉན་ནོ་སྔ་ནས་སྲོག་བཅད་ཤེས་གོ་ཟེར་གནང་ཉེ། ནད་མང་ཟིན་མི་ན་ཚད་ཀྱི་ང་ལ་རིམ་གྲོ་བསྟན་ལས་ལྟོ་གི་བྱེད་ལས་ཚེ་གཞན་དག་གེ་གེ་བྱེད་རྒྱུ་མ་རེད་སོང་། ད་ག་འདྲ་བྱེད་དགོས་རེད་ཟེར་ན་གཞན་ལ་རྗེས་ཟློས་བྱེད་ཀྱི་ཟ་ཟུག་སེམས་ཅན་དག་དེ་འབངས་པོ་གྲོགས་ཅོག་དག་དེ་གི་ཟི་སྡུག་སྐྱིད་སྡུག་བྱེད་དོ། དེ་ང་མི་ན་ཚད་མི་ཟ་ཚད་དེ་དཔེ་རེད་ཟེར་གཉིད་བསྡད་ས་གོ་རང་ཟ་ས་སྡོད་དོ་དེ་ཡོད་རེད་སོང་དེ་གི་མི་ན་ཚད། ཨོ་ང་ལོངས་སྤྱོད་འཕེལ་ཚད་བྱེད་དགོས་རེད་ཟེར་ན་གཞན་ན་རྐུ་ཤེས་ན་དེ་ང་ཚེ་རབས་ནས་རྐུ་མ་འཛིན་མི་རེད་བརྗོད་མ་སྤྲང་པོ་འཛིན་མི་ཉལ་རྒྱུ། ད་ཧ་ལམ་ཆེ་པོ་མ་ཅི་ཅི་གན་གྱི་མི་ན་ནད་པ་ར་གོ་ཁེ་ཡོང་དོ། ཞག་ཞིག་ར་ཅིག་དེ་ནི་ཁ་ནང་སེམས་ཅན་ལས་ཟས་ཁང་ཅིག་ཙག་ཙག་ཡི་གེ་རྩ་བ་ཟེར་ནི་མི་ཐོ་རྒྱུ་ར་དེ་ཞིག་ཨོ་དེ་ནི། དེ་བྱས་ཀྱི་ན་དེར་སྐྱེ་བ་ནི་ཚེ་རབས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདྲ་ཆེ་ཆོས་ཀུན་དགའ་བོ་ཆོས་བཏུས་དུ་སོང་ཁོང་གི་སྤྱན་དུ་ཅི་འདྲ་ཅིག་གིས་སོང་། ཨ་འདྲ་ཅིག་ཅིག་ཀྱང་འོང་དུ་ཁེ་ན་སྟོང་སོང་ཁེ་འདུག་ཟེར། ཨ་འདྲ་བྱ་བ་ཞིག་ཡོང་དུ་ཞིག་ངོ་ཅི་ལས་སྐྱེ་ཁེ་སུ་ཟེར། དེ་ལྟ་ཁྱེད་ཀྱི་སྐྱེ་དེ་ཅི་འདྲ་ཅིག་རེད་ཟེར། ངས་སྐྱེ་བ་ནི་ཚེ་རབས་ནི་ཤོག་ཚེ་ཚེ་གཅིག་ལ་མ་མྱོང་དེ་ལྟོགས་ཁེ་ཨི་ར་བདེན་པ་ཅུང་ཅུང་ཁེ་བསྡད་ཟིག་ལྟོགས་ཁེ་ཨི་ར་ངའི་སྐྱེ་འདི་འདི་རེད་སོང་། གཞན་དག་ལ་ཡོད་ལ་མ་རེད་སོང་ཟེར། ངའི་སྐྱེ་འདི་གི་ནང་ནས་འབྲས་བུ་རེ་རེ་ཁེ་འོང་དུ་རྫུན་ཚེ་གཅིག་མ་སོང་། སངས་རྒྱས་བཀའ་འགྱུར་བསྟན་འགྱུར་ནང་དེ་འདྲ་སོང་དེ་དེ་ནང་དེ་འདྲ་སོང་བ་ལ་ར་དེ་ནས། ད་ཕྱུག་པོ་ཅོག་ཅོག་རེད་དྲན་ན་སྦྱིན་པ་གཏོང་དགོས་རེད། ད་དེ་ཕྱུག་པོ་རེ་རེ་མང་བཞག་གི་སྦྱིན་པ་གཏོང་ཡང་ཆོས་མ་བྱེད་ཞིག་ཟེར་མི་ད་ང་ཡི་དེ་ཡིན་སོགས་སོགས་ཅོག་ཅོག་སོགས་ཅོག་ཅོག་ཟེར། ཚུགས་མ་སོགས་པའི་ཅ་ལག་དེ་ལས་མ་སོགས་པའི་ཁ་ནང་འགྲོ་ཟེར། ཚུགས་མ་སོགས་ཟེར་གི་ཅ་ལག་དེ་དོན་མེད་མི་གཉིས་ཅིག་གི་ཁ་ནང་འགྲོ་རེད། བླ་མ་འཇོག་ཟེར་སོགས་རེད། ཁྲིད་སོགས་པོ་ན་ཅི་ཞིག་པ་དོ་ཡིན་ན་མ་དོ་ཡིན་ན་ཅི་ཞིག་གཉིས་ཀས་བཅོས་རེད་ཟེར། ཁ་པོ་རྒྱག་ཞིག་བྱ་ང་ཟེར་ཟེར་རེད་ཟེར། འོ་དེ་འདྲ་བརླག་ཟེར་དེ་དེ་སྐུ་ཅང་ཁྲང་སོགས་ཤིག་ད་རྒྱུ་ཅི་ལས་དེ་སྨྱུ་གུ་རྒྱུ་ཁོང་བཀང་རེད་ཟེར། ཁེ་ནོ་ཁེ་ལ་དོང་བརྐུས་བ་རེད་ཟེར། ཅོ་ཏོག་ཅ་ལག་ནང་བཀང་ས་གླ་རྩི་དོ་གསེར་དོ་དངུལ་དོ་ཟེར་ནོ། ར་རེ་ལས་དོ་དུས་ཚོད་ཅིག་གི་གི་རྩེ་ཡོང་དུས། རྒྱལ་ཁང་གི་དོང་རེད། རྒྱུ་ཅི་ལས་ག་ལས་ཟེར། ད་ཁ་བོ་དེ་ཚེ་གསེར་ཟེར་འདེད་མི་འཇུ་ལི་ར། ཀ་ར་1་ཀི་ལོ་པ་ན་ཁ་གི་རྩ་ན་1་ཀི་ལོ་ཅག་ཇ་ཁུག་ཅིག་གེ་རུང་གི་ཟེར། ད་ལྟེ་མེད་ཁ་ཟེར་གི་ཅིག་གི་ཅིག་སྟོན་གྱི་མིན་གི་སོང་རེད། ད་འདི་ལྕགས་དུ་བསྟན་ཡོང་དུས་དེ་འཕྲོ་བཟུང་ནོ་ལྕགས་ཁོས་ཡོང་དུས་ད་ལྕགས་གི་ནོ་ཅི་སུ་ལྕགས་ཐིག་ཡོད་ད་ལེ། དེ་ནི་བླ་མ་གི་འདྲ་ཞིག་དྲངས་འོང་དུས་ཕུ་རི་ནོ་བཙལ་ཡོང་དུས། ཉ་བཟུང་ལེ་འདྲ་ཞིག་ཡོད་དེ་ཁོ་རང་འདི་འཕྲོ་ནང་ཕ་ཁུ་དུ་དང་ཁ་བོད་ཀྱི་རོ་གོ་སེ་འདུག་རེད་ཟེར། དེ་ཁེ་ག་མུ་གི་ཁེ་མི་འགྲོ་ད་སོང་། དེ་དེ་ར་རྒྱུ་ཡོད་ཟིག་གི་མེད་ཟིག་གི་དེ་རེ་ཚུགས་སོགས་འདྲ་ཞོག་ཤེས་དགོས་ཟེར། དགེ་རྩ་ཤེས་བ་ཚེ་ར་ཤུ་པོ་རེད་ཟེར་མི་ཁ་རུ་གི་ཨོ་ཚེ་ཚེ་ཚོ་ཚོ་ལས་རྒྱུ་འདྲ་ལས་རྒྱུ་འདྲ་མ་སྣུམ་ཟེར་མི། ཁ་ཁ་ཚེ་ཉ་ཏོག་ཚེ་དེ་དུས་སྔོན་དུ་གུས་ལེ་ཡང་རིང་པོ་རེད་རེད། ད་ལྟ་འོ་དུས་ཚོད་ཞིབ་མོ་ར་དེ་དེ་ལ་ཆེ་ལེ་ཟ་ཟ་བཟོ་བཟོ་ད་ད་རིང་མི་དགོས་དོན་ནི་ཉ་ཤེས་བ་ནི་ཚེ་ར་ད་ཆུང་བ་རང་མི་མཐོང་ཐོག་སྣ་འདོན་མི་དེ་ངན་རེ་དོགས་མི་བྱེད་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་དགོངས་སུ་ན་དེ་ང་སྐྱེ་བ་ཚེ་རྗེས་མ་ཚུར་ལེན་ཡོང་དུས་དོན་ནི་ཆུང་བ་རང་མི་དགའ་མི་བྱེད་ཐོག་སྣ་འདོན་མི་དགའ་མི་བྱེད་ཐ་མ་སྡུག་སྡུག་པ་དེ་ནི་བྱེད་མི་དགོས་མི་བྱེད་ཅིག་གི་ལུས་ལེན་རྒྱུ་ད་ད་རེས་བྱེད་འདི་མི་བྱེད་ཅེ་ན་ཞིག་ཤེས་ཡ་རྗེས་མ་གཉིད་ལུས་ཀྱི་ལེན་མ་ཐུབ་ནའོ། ཞྭ་ལི་གཅིག་ལོན་ན་ཁྲག་འདྲ་ལི་ལྷོག་འདྲ་ལི་སྲས་གཏུག་བྱེད་འདུག་མི་མི་ལོ་ལི་ལེན་འདུག་ཤང་ཁུ་འདྲ་ལི་སྐུ་བྱེད་འདུག་མི་བྱེད་ན་ཞོ་བ་འདྲ་ལི་གི་ལུས་ལེན་འགྲོ་རེད། དེ་དེ་དེ་འདྲ་བྱེད་ཡོང་དུས་ད་རེས་སྤོང་སྟངས་བྱེད་ཐུབ་ན་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་ཁོང་དུ་དེ་བྱེད་ཡ་རྗེས་མ་ལ་ད་ང་འོ་གུས་སྣེ་སོགས་བྱས་མི་བསྟན་པ་རྒན་པར་བྱ་བྱེད་ཐུབ་མི་ཅིག་འོང་བ་ཁོ་སེམས་ཅན་ལ་ཕན་གཏོང་མི་ཅིག་འོང་བ་ཁོ་སེ་རྒན་ནང་ནས་སྨོན་ལམ་དེ་འདྲ་བརྗོད་དུ་དེ་ནི་ཇི་ལས་ག་ལས་དེ་འདྲ་རེད་འགྲོ་རེད། དེ་ཆེན་དང་ཚེ་རིང་ལོ་བརྒྱ་ང་གི་ལི་ལི་ཤི་ཟི་སྒྲོལ་མ་ཤང་འགྲོ་སྒྲོལ་མ་དེ་རྒྱུན་དུ་འདོན་དུ་དེ་ངི་དེ་ནང་། ཇི་ལས་ག་ལས་ཁ་སང་ད་བ་ཡི་གེ་གནས་སུ་བླ་མ་གཅིག་རྒན་པ་གཅིག་ཅི། དཀྱིལ་འཁོར་གཅིག་བསྟན་དགོས་ཟེར་རེད། དེ་ངས་དེ་ནི་ཅི་འདུག་ཅི་ཡིན་ན་ཅི་པ་རེད། འདི་དེ་དེ་ནི་ཉ་ཆུ་ཁ་ཟེར་ཅི་ཤེས་མ་དེ་ད་ཅི་ཟེར་དགོས་རེད་གོ། ནང་སྟོང་ར་ཟེར་དགོས་ན་འདྲ། དེ་རེད་ཅེས་བསམ་པ་བཟང་པོའི་ཁ་བརྡ་ཅིག་ཡིན། དེ་ཆེན་ཐོག་ཚེ་རིང་།